རྣམ་པ་ཚང་མ་སྐུ་ཁམས་བཟང་། ད་ནི་ཁ་སང་ཉིན་མོ་འདི་ནང་ད་ང་ཚོ་བོད་མི་རྣམས་ཀྱིས་ལྟ་ཡི་མིན་དང་ཁོ་པའི་གི་ཡིན་ཞུས་ན་གོང་ས་ཡིད་བཞིན་ནོར་བུ་མཆོག་གིས་བོད་ལུགས་ལྟར་གྱི་འཁྲུངས་སྐར་སྲུང་བརྩི་བྱས་ནས་དེ་ཉིད་ཀྱི་ང་ཚོ་བོད་པ་ཡོངས་སུ་རྫོགས་པ་དགའ་དགའ་སྤྲོ་སྤྲོ་འདུག་ཟེར་ནས་ཨོ་ད་ཞུ་ཡོད་པ་དེ་ང་ཚོས་དྲ་ལམ་གྱི་ཐོག་ནས་མཐོང་ཐུབ་ཡ་ཅིག་དང་། ད་དེ་འདྲ་གི་གནད་དོན་ཆགས་འདི་ཡོད་རེད། ཁྱད་པར་དུ་གནས་མཆོག་རྡ་རམ་ས་ནང་ཨ་ནི་གོ་སྟོན་གོ་སྒྲིག་ཚོགས་པ་གི་དངོས་གནས་དྲང་གནས་གྲ་རྒྱས་པོ་གི་གོ་སྒྲིག་བྱས་ཡོད། མི་ཚང་མ་དགའ་བ་ཡོད་པ་ཅིག་བཟོ་ཡོད། དེ་ཚང་མ་གི་ང་ཚོ་མཁྱེན་གསལ་རེད། དུས་ཚོད་དེ་ཡི་རིང་ནང་ལོགས་ང་ནས་འདྲ་བོ་ཅིག་མཚོན་པ་ཡིན་ན། ཕྱོགས་གཅིག་ནས་ང་རང་ཚོ་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་རང་གི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཁོང་གི་གོ་སྟོན་དེ་ལ་ཡ་ཨ་ནི་མི་ཚང་མ་མཉམ་ཞུགས་བྱས་དགའ་དགའ་སྤྲོ་སྤྲོ་གནང་དང་ཨ་ནི་དད་གུས་སྤྲོ་གསུམ་བྱེད་ཡ་དེ་སྐད་བྲིས་དེ་ནས་ཡ་ཨ་ནི་སེམས་ཐོག་ནས་ཧ་ཅང་གི་དགའ་བ་ཆེན་པོ་ཅིག་བྱུང་བ་ཅིག་དང་། སེམས་ཕྱོགས་གཅིག་ནས་སེམས་པ་ཞེ་དྲག་གི་སྐྱོ་འདུག་ངས་ཁ་སང་གནས་ཚུལ་ཅིག་མཐོང་སོང་། ད་གནས་ཚུལ་གཅིག་དེ་ག་རེ་རེད་ཟེར་སེམས་པ་སྐྱོ་དགོས་ཡ་དེ། ཨ་ནི་ད་ང་དང་ཤི་ནས་མི་ཚེ་ནང་ལོགས་ནང་ལོ་15ཉིན་ད་20རྩ་གྲངས་ཅིག་འདུག་ཅེས་ཤི་བྱ་འཇུག་འཛིན་གྲྭ་གཅིག་པ་གི། ཨོ་ད་འདུག་བྱས་ནས་ཁོང་གི་མཁལ་མ་གཉིས་ཀ་ཁྲོམ་ལ་འགྲོ་ཤག་ཟེར། ཨ་ནི་ཅེས་འཛམ་བུ་གླིང་སྒང་ནང་ཁས་བཞེས་གནང་མཁན་ཡོད་ན་ཁས་བཞེས་གནང་རོགས་གནང་ཟེར་འདུག་བྱས་ནས་སྐད་ཆ་བཤད་པ་དེ་ཐོས་ཀྱི་འདུག་ཞེ་དྲག་གི་སེམས་པ་སྐྱོ་ཧ་ལས་སྐྱོ། དེའི་ཐོག་ནས་དེ་དང་འབྲེལ་ངས་བརྙན་ཞིག་བཟོས་ནས་དྲ་ལམ་གྱི་ཐོག་ནས་ཁ་སང་ཅིག་ཕུལ་འདོད་བྱུང་སོང་། དེ་ནས་ཡིན་ནའང་། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་གོ་སྟོན་གྱི་ཐོག་ནས་མི་ཚོ་སེམས་པ་གི་ཐོག་ནས་སྤྲོ་བ་འཕེལ་བཞིན་དུ་དེའི་ཐོག་ནས་ཡང་སྐྱོ་ཡི་གི་གནས་ཚུལ་ཅིག་བཏང་འདུག་ན་ཨ་ནི་མ་བདེ་བ་འདྲ་བོ་ཅིག་བདེ་པོ་མེད་འགྲོ་འདྲ་བོ་འདྲ་ཅིག་གཏོང་ཉེན་དང་ཡ་ཡོད་འགྲོ་སྲིད་དེ་ནས་ཡིན་ནའང་བཏང་མེད། ད་རེས་ངས་ཆེད་དུ་གཉེར་ནས་རྣམ་པ་ཚོ་གི་མདུན་དུ་བཅར་ནས་ཨ་ནི་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད། དེ་ནི་ང་ཚོའི་གི་འཛིན་གྲྭ་གཅིག་པ་རེད། ད་ཁོང་ནས་རང་བཞིན་གྱི་མི་ཧ་ཅང་གི་བཟང་པོ་དང་ཡག་པོ་དེ་འདྲ་རེད། ད་ངས་བསྟོད་ར་གཏོང་གི་མ་རེད། ད་ཅིག་ངའི་འཛིན་གྲྭ་གཅིག་པ་མི་200། ང་ཚོ་སྔ་མ་280ཙམ་འདུག་ཨ། དེ་ཚོ་ཚང་མ་གི་མ་ཤེས་ན་ཡང་བརྒྱ་ལྷག་ཙམ་གཅིག་གི་གསལ་གསལ་ཏིང་ཏིང་ཧ་གོ་འདུག་ཡག་གི་གནས་ཚུལ་ཅིག་རེད། དེ་འདྲ་སོང་ཙང་ཨ་ནི་དང་པོ་ཁོང་གི་བརྙན་དེ་རྣམ་པ་ཚོ་ནང་ཅིག་ཕུལ་བཞག་ཡིན། རྣམ་པ་ཚོ་ཅིག་གཟིགས་ཡ། ཨོ་རྒྱ་ཆེ་ཡི་འཛམ་གླིང་ཡུལ་གྲུ་ཁག་ཏུ་བཞུགས་པའི་མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡི་དང་། ང་ཡི་མིང་ལ་བསྟན་འཕེལ་ཡིན། འབྲས་སྤུངས་སློབ་ཆེན་ནས་གོ་ཁང་ཚན་ཡིན་དགེ་བཤེས་ཅིག་ཡིན། ད་ཚང་མ་ལ་ཨ་ནེ་རེ་སྐུལ་ཞུ་ཡ་ཅིག་ལ། ད་ལོ་མང་པོ་སྔོན་ནས་མཁལ་མ་གི་ན་ཚ་དྲག་ནས་ཟླ་ཉིན་སྤྱི་ཟླ་6པ་ཟེར་དེ་མཁལ་མ་གཉིས་ཆ་འཕྲོ་བརླག་འགྲོ་ནས་དེ་འདྲ་ཅིག་གནས་སྟངས་ཅིག་ཡིན། ཨོ་ད་ལྟ་ཁྲག་བཙག་བཞིན་པ་དེ་འདྲ་ཅིག་ཡིན། ཨ་ནེ་ད་མི་མང་ཚང་མ་ལ་ད་མཁལ་མ་ཞལ་འདེབས་ཅིག་དེ་འདྲ་ཅིག་ཨོ་སྐྱོན་བརྗོད་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནེ་ད་དེ་སྔོན་ལ་རྒན་གཅིག་གིས་མཁལ་མ་ཞལ་འདེབས་སྤྲད་གི་ཟེར་ནས། དེ་ལས་ལ་ཉི་མ་ཁ་ཤས་ཅིག་ཉི་མ་15ཅིག་བརྟག་དཔྱད་བྱེད་ག་འགྲོ། ཤོག་གུ་བརྟག་དཔྱད་བྱེད་འོ་དེ་དེ་ཡོང་མ་དེ་རྒན་ཁོ་རང་ལ་ད་མཁལ་མ་ལ་སྐྱོན་དེ་ཅིག་འདུག་ཟེར་ནས། དེ་འདྲས་མ་སོང་། དེ་སོང་ཙང་ཨ་ནི་ཚང་མ་ལ་དེ་འདྲས་ཅིག་མཁལ་མ་ཞལ་འདེབས་ཅིག་དེ་འདྲས་ཅིག་སྐྱོན་བརྗོད་དང་དེ་འདྲས་ཅིག་རེ་སྐུལ་ཞུ་ཡ་ཡིན་ཚང་མ་ལ། ཨ་ནི་མཁལ་མ་གི་ཁྲག་རིགས་དེ་ནི་ཁྲག་རིགས་B ཡིན། ཨོ་དེ་སོང་ཙང་ཚང་མས་ཀྱི་དེ་འདྲ་ཅིག་ཨོ་སྐྱོན་བརྗོད་ཅིག་དེ་འདྲ་ཅིག་གནང་རོགས་བྱེད་ཟེར། ཨོ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ད་རྣམ་པ་ཚོ་གིས་བརྙན་འདི་གཟིགས་སོང་ཨ། དེ་འདྲ་སོང་ཙང་ད་ཁོང་དཀའ་ངལ་འཕྲད་ནས་ད་མཁལ་མ་གཉིས་ཀ་འཕྲོ་བརླག་འགྲོ་ཚར་འདུག་ཨ། ཁྲག་གི་སྡེ་ཚན་བྱས་པ་ཡིན་ན་དུག་སུ་ལོག་འདུག་ཁྲག་གི་སྡེ་ཚན་ད་ལྟ་ག་ལབ་དགོས་ཀྱི་B ཡིན་ཟེར་དུག་གསུངས་འདུག་དེ་འདྲ་སོང་ཙང་ཨ་ནི་ངས་རྩ་ཡིག་གི་ཆ་ནས་ཨ་ཅེ་སྤྱི་ཚོགས་ནང་ལོགས་ནང་དུས་སང་གི་དུས་ཚོད་ནང་ཁས་བཞེས་གནང་མཁན་དང་སུ་ཨ་ཡོད་ན་བཟང་ཡིན་ན་དེ་འདྲ་གི་སེམས་ཐོག་ཚོར་བ་ཅིག་འཁོར་སོང་། ད་ཡིན་ན་ཡང་ད་རེས་ང་ཡང་བསྐྱར་ཆོས་གྲོགས་ཅིག་གིས་ག་རེ་གསུངས་འདུག་ཟེར། ཁོ་སྔ་མ་ང་ཚོ་འཛིན་གྲྭ་གཅིག་པ་ཅིག་ཡང་མཁལ་མ་འཕྲོ་བརླག་འགྲོ་ཡི་དེ་དང་མཉམ་དུ་ནང་མཁལ་མ་སྦྱིན་པ་གནང་མཁན་དཔེ་ཧ་ཅང་གི་མང་པོ་ཕེབས་ཀྱི་འདུག་ཟེར། གྲྭ་པ་ཕེབས་ཀྱི་འདུག་ཨ་ནེ་ཕེབས་ཀྱི་འདུག་མི་སྐྱ་ཕེབས་ཀྱི་འདུག་ཟེར། ང་ཚོའི་སྤྱི་ཚོགས་དེ་དཔེ་ཧ་ལས་ཀྱི་ཨ་ནི་གཞན་གྱི་སྤྱི་ཚོགས་དང་མ་འདྲ་བ་དེ་འདྲ་རེད་ཟེར། ཁོས་ང་དེ་འདྲ་གསུངས་སོང་། དེ་གསུངས་རེད་ཅེས་ད་ཡང་ཅིག་འཛམ་བུ་གླིང་མི་ཚང་མ་དེ་བསམ་བློ་རྒྱ་ཆེན་པོ་བཏང་མི་ཐུབ་པ་དང་བསམ་བློ་གུ་སུ་དོག་པོ་དང་ང་འདྲ་བོ་རྐྱང་རྐྱང་ཅིག་ལྟ་ཡ་མི་འདུག་ཨ། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་བསམ་བློ་འདྲ་བོ་དེ་འདྲ་གི་ཡོད་མཁན་གྱི་ཞེ་དྲག་གི་མང་པོ་ཡོད་པ་ངས་ཆོས་གྲོགས་ཁོང་གསུངས་གནང་གི་འདུག་དེ་འདྲ་སོང་ཙང་ཨ་ནི་ངས་ཅིག་བརྙན་ཅིག་བཟོ་བྱས་ན། ཅིག་བྱས་ན་ངས་བརྙན་འདི་གཟིགས་པའི་གི་ཐོག་ནས་ཡང་མཁལ་མ་སྦྱིན་པ་བཏང་མཁན་ཅིག་རག་མི་སྲིད་ཡ་མ་རེད་བསམ། འདི་ཡི་བརྒྱུད་ནས་དེ་འདྲ་གི་སྦྱིན་པ་བཏང་མཁན་ཅིག་གལ་སྲིད་རག་པ་ཡིན་ན། ཨ་ནི་ཅིག་སྦྱིན་པ་བཏང་མཁན་ཁོ་ན་ནོ་ད་དགེ་བ་དཔག་ཏུ་མེད་པ་ཡོད་ཡོད་པ་རེད། ཁྱད་པར་དུ་ང་རང་ཡིན་ན་དེ་ཡི་ཟུར་དུ་ནང་ལོགས་ནང་དགེ་བ་ཅུང་ཟད་ཀྱང་བསགས་ཡོད་ཀྱི་གོ་སྐབས་ཅིག་རེད་བསམ་བསམ་པའི་གི་ཐོག་ནས་དེ་ནི་དུས་ཚོད་བརྙན་དུ་བཟོ་བ་ཡིན་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། ད་དེའི་གནས་ཚུལ་དེ་དངོས་བདེན་ཡིན་པའི་གི་ད་ཁུངས་སྐྱེལ་དཔང་རྟགས་ད་ཕྱོགས་གཅིག་ནས་ད་མི་དངོས་པོ་ཁོ་རང་རང་གི་ཁ་ནང་མ་ཟེར་ལ་མི་འདུག་ད་བཤད་བྱ་རྒྱུ་དེ་ལས་ལྷག་ཙམ་ཅིག་ཁུངས་སྐྱེལ་དཔང་རྟགས་དགོས་མ་རེད། ཡིན་ན་ཡང་ ང་ཚོ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལས་ཁུངས་ཀྱི་ད་འདུག་སེ་བྱས་ནས་རྒྱབ་གཉེར་དང་། ཨ་ནི་གྲྭ་ཚང་བློ་གསལ་གླིང་གི་འདུག་སེ་བྱས་ནས་རྒྱབ་གཉེར་རྣམ་པ་གཉིས་འདུག་རྣམ་པ་གཉིས་རྣམ་པ་ཚོས་གཟིགས་དང་འདུག་སེ་བྱས་ནས་རེད་ཤག་དེ་འདྲ་སོང་ཙང་ཅི། ད་འབྲས་སྤུངས་བློ་གསལ་གླིང་ཡིན་ན་གྲྭ་ཚང་ཆུང་ཆུང་ཅིག་མ་གྲྭ་ཚང་ཆེན་པོ་ཅིག་རེད། དེ་འདྲའི་གི་ལས་ཤོག་གི་ཐོག་ནས་རྒྱབ་གཉེར་གནང་བ་དང་། ཨ་ནི་ང་ཚོ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཁོ་རང་གི་གཞིས་འགོ་གི་འདུག་སེ་བྱས་ནས་རྒྱབ་གཉེར་གནང་བ་རེད། ཨ་ནི་མི་རང་དངོས་པོ་གི་གསུང་བཤད་རྒྱུ་དེ་སྐད་བྲིས་འདུག་ན་ད་ཐེ་ཚོམ་མེད་པའི་གི་ཐོག་ནས་ཨ་ནི་ཅི་ག་རེ་ལབ་དགོས་ཀྱི་ང་ཚོ་ཚང་མ་གི་ད་གནས་ཚུལ་དེ་དངོས་བདེན་ཡིན་པ་མཐོང་མིན་གྱི་ཆ་ནས་ཐག་གཅོད་ཐུབ་པ་ཅིག་རེད་ཟེར། དངོས་བདེན་དེའི་འོག་ནང་ལོགས་དངོས་གནས་དྲང་གནས་ད་ཨ་ནི་རྒན་བསྟན་འཕེལ་འདུག་སེ་བྱས་ནས་ད་མཁལ་མ་གཉིས་ཀ་འཕྲོ་བརླག་འགྲོ་ཡི་གི་དཀའ་ངལ་ཆེན་པོ་ཅིག་འདུག་སེ་བྱས་ནས་ད་འཕྲད་འདུག་འདུག་ད་དེའི་ཐོག་ནས་མཁལ་མ་དེའི་ཐོག་ནས་ད་དཀའ་ངལ་འཕྲད་བཞིན་འཇོག་གི་སྤྱིར་བཏང་ནས་རྒན་ཁོ་རང་གཅིག་པུ་ཡིན་གྱི་མ་རེད། འཛམ་བུ་གླིང་སྒང་ནས་དེ་འདྲའི་གི་མང་པོ་ཡོད་ཀྱི་རེད། ད་ངའི་སྤུན་ཀྱག་ནང་ལོགས་ནས་ཡིན་ན་དེ་འདྲའི་གི་མཁལ་མ་འཕྲོ་བརླག་འགྲོ་ཡི་དེ་འདྲའི་དཀའ་ངལ་མང་པོ་འཕྲད་སོང་། ད་དེ་ནང་བཞིན་གྱི་འཛམ་གླིང་གཞན་དང་གཞན་དག་ནང་ཡོད་ཀྱི་རེད། གཞན་དང་གཞན་དག་ནང་དཀའ་ངལ་འཕྲད་མཁན་གྱི་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་ཅིག་ད་ཡོད་པ་རེད། ཡིན་ན་ཡང་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་ཅིག་ཡོད་པའི་གི་ནང་ལོགས་ནས་ཁྱད་པར་དུ་ད་ང་ཚོས་ངོ་ཤེས་ཡ་དང་དངོས་སུ་འབྲེལ་བ་ཡོད་ཡ་ད་རྒན་བསྟན་འཕེལ་ཁོ་རང་ནང་ཅིག་ང་ཚོས་ཐུག་པ་རེད་མི་ཚེ་འདི་ལ། དེ་འདྲ་སོང་ཙང་ཁོ་རང་ཐུག་པ་དེ་ཨ་ནི་ང་ཚོས་གི་རྒྱུས་ལོན་གི་ལོ་རྒྱུས་ཀྱི་ཐོག་ནས་ཅིག་བལྟ་བ་ཡིན་ན་ང་ཚོ་ལོ་20་རྩ་གྲངས་ཙམ་ཤེས་བྱ་རྒྱུ་དེའི་ནང་ལོགས་ནང་ཨ་ནི་ཁོ་རང་མི་ཞིག་བྱས་ན་རང་བཞིན་གྱི་མི་ག་ལབ་དགོས་རེད། བདེན་པ་བདེན་ཐུག་བྱས་ཨ་ནི་ཅི་ནམ་རྒྱུན་ནང་ན་མི་སུ་དང་ཤེས་ན་ཡང་མཉམ་དུ་ནང་རྙོག་དྲ་གང་ཡང་མེད་འཇོག་བྱས་ཨ་ནི་མི་ཚང་མ་གི་དགའ་པོ་བྱེད་ས་ནང་ཅིག་འདུག་སེ་བྱས་ཆགས་འདུག་ཡོད་རེད། ཡིན་ན་ཡང་སྟབས་མ་ལེགས་པ་ཅིག་མི་བཟང་པོ་ཅིག་དང་མི་ཡག་པོ་འདི་འདྲ་ཅིག་ནང་ཨ་ནི་དཀའ་ངལ་འདི་འདྲ་ཅིག་འཕྲད་པ་དེ་ཨ་ནི་ང་ཚོ་ཚང་མ་དེ་བློ་ཕམ་གྱི་རང་བཞིན་ཅིག་རེད་བསམ་གྱི་ཡོད་རེད། དེ་འདྲ་སོང་ཙང་ད་ངས་ག་རེ་ཞུ་འདོད་བྱུང་སོང་ཟེར་ད་དུང་དང་ཨ་ནི་རྣམ་པ་ཚོ་ངའི་བརྙན་འདི་གཟིགས་པའི་གི་གཟིགས་མཁན་གྱི་བརྒྱུད་ཀྱི་ནས་ཨ་ནི་རྣམ་པ་ཚོ་ཁས་ཞེན་བཏང་འདོད་ཡོད་མཁན་ཡིན་ན། ཨ་ནི་ཅིག་རྒན་ཁོང་ནང་གལ་སྲིད་ཁས་ཞེན་བཏང་ཐུབ་པ་ཡིན་ན་ཨ་ནི་བཏང་རྩ་མ་ནོར་བ་ཅིག་ཡིན་པ་དེ་ད་ངས་ངོ་སྤྲོད་བྱས་པ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ཨ་ནི་བཏང་མཁན་རག་དང་མི་རག་ཟེར་བ་དེ་ད་གནས་ཚུལ་ལོགས་ཀ་ཅིག་རེད། ཡིན་ན་གལ་སྲིད་རག་པ་ཡིན་ན་ཨ་ནི་བཏང་རྩ་དེ་བཏང་རྩ་མ་ནོར་བ་ཅིག་གྲྭ་པ་ཚད་ལྡན་ཅིག་ཚུལ་བཞིན་ལྡན་པ་བྱས། ཨ་ནི་གྲྭ་པ་ཉམ་ཆུང་བྱས། གྲྭ་པ་བཟང་པོ་བྱས། འོ་ནི་དེ་ད་གང་ནོ་ཨ་ནི་ཅིག་ག་ལབ་དགོས་ཀྱི་ཆོས་ཀྱི་ཉམས་ལེན་ཡག་པོ་བྱེད་མཁན་ཅིག་བྱས། འོ་ཁྱད་ཆོས་དེ་འདྲ་ལྡན་པ་ཅིག་ཨ་ནི་ང་དཔང་པོ་བྱས་ནས་ཞུ་ཐུབ་ཀྱི་ཡོད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གིས་ངའི་བརྙན་དེ་གཟིགས་ནས་དེ་ཉིད་རྣམ་པ་ཚོ་གིས་ཕར་ཚུར་སྤེལ་ནས་ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི་ད་བོད་ཀྱི་ཚེ་སྲོག་ལ་ཐུག་འདུག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ངས་ནམ་རྒྱུན་རྣམ་པ་ཚོ་ནས་ཕར་སྤེལ་རོགས་བྱོས་འཇིགས་སྐུལ་བྱེད་རོགས་བྱོས་ཟེར་ནས་ཨ་ནི་ཞུ་ཡ་དེ་མང་པོ་ཞུ་མྱོང་མེད། ད་རིང་འདི་ཨ་ནི་ཁྱད་པར་དུ་མི་ཕར་ཕྱོགས་དེ་ཚེ་སྲོག་ནང་ཨ་ནི་དངོས་སུ་ཐུག་ཡོད་སོང་ཙང་ཨ་ནི་རྣམ་པ་ཚང་མ་གིས་ཕར་ཚུར་སྤེལ་རོགས་གནང་ཟེར། བརྙན་དེ་གཟིགས་ཚར་བ་དང་ཨ་ནི་གཞན་དང་གཞན་དག་གི་རོགས་པ་དེ་ཚོ་ནང་ཕར་ཚུར་བཏང་། ཨ་ནི་དེའི་ཐོག་ནས་ང་ཚོ་བོད་སྐད་ཤེས་མཁན་གྱི་ཐོག་ནས་ཨ་ནི་ཁས་ཞེན་གནང་མཁན་ཅིག་གལ་སྲིད་རག་པ་ཡིན་ན་ཨ་ནི་དེ་སྤེལ་བ་དང་ངས་བཤད་པ་དང་རྣམ་པ་ཚོ་སྤེལ་བ་དང་དེ་ཡང་ཨ་ནི་མཐུན་རྐྱེན་གྱི་ཕ་གི་ད་ག་ལོག་གི་རྒྱུ་ཅུང་ཟད་ཙམ་ཅིག་འགྲོ་གི་ཡོད་པ་སོང་ཙང་ང་ཚོ་ཚང་མ་དགེ་བ་བསགས་ཡས་ཀྱི་ཨ་ནི་ད་རྒྱུ་ཅིག་རེད་ཟེར། དེ་འདྲ་སོང་ཙང་དགེ་བ་བསགས་ཡས་ཀྱི་གོ་སྐབས་ཅིག་ཡང་རེད་ཟེར། དེའི་ཐོག་འདྲ་པ་ཡིན་ན་ཨ་ནི་ང་ཚང་མར་དགེ་བ་ཅིག་བསགས་ཡ་དེ་ཡང་ཨ་ནི་100%་ཐམ་པ་རེད་ཟེར། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ཨ་ནི་བརྒྱུད་སྐུལ་མང་ཙམ་གནང་ནས་ཨ་ནི་རྣམ་པ་ཚོ་གིས་ཕར་ཚུར་བཏང་རོགས་གནང་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གིས་ལ་ཡ་ཨ་ནི་རྣམ་པ་ཚོ་གིས་ལུས་བདེ་སེམས་སྐྱིད་ཨ་ཡང་དེ་འདྲ་ཅིག་ཡོང་བ་གི་ཆེད་དུ་ན་ཨ་ནི་ངས་རྣམ་པ་ཚོ་ནི་ཡ་ག་ལབ་དགོས་ཀྱི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདི་ནས་བཞག་ཡིན།